བལ་ཡུལ་སྤོག་ར་ཤང་དགའ་ལྡན་ཆོས་འཁོར་གླིང་དང་ཆ་ཕྲེང་མང་ཚོགས་ཁག་ཅིག་དེ་བཞིན་ཕག་རི་མི་མང་བཅས་ནས་ཇི་ལྟར་གསོལ་འདེབས་ཞུས་དོན་བཞིན། ཕྱི་ཟླ་5་པའི་ཚེས་7་རེས་གཟའ་ལྷག་པ་རྒྱལ་བའི་སྐུ་ཡི་བླ་གཟའ་དང་བསྟུན། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་མི་འཇིགས་རྡོ་རྗེ་འཆང་གི་ངོ་བོར་བརྟན་ཕྱིར་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་ཡོད་པ་རེད། དེ་ཡང་ཟླ་བ་འདིའི་ཚེས་3་ནས་འགོ་འཛུགས་ཀྱིས་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་སྒོ་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བརྟན་བཞུགས་ཀྱི་ཚེ་སྒྲུབ་འཚོགས་བཞིན་ཡོད་ཅིང་། ཐེངས་འདིའི་བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་དུ་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དབུ་བཞུགས་གནང་གི་ཡོད་པ་རེད། ད་རེས་དེ་ང་ཚོ་བཙན་བྱོལ་ནང་གནས་པའི་གི་བོད་མི་ད་དད་ལྡན་ཆ་ཕྲེང་པ་ཁག་ཅིག་གིས་ད་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་བརྟན་བཞུགས་ཕུལ་ཡས་ཀྱི་གསོལ་འདེབས་ཞུས་པ་གཞིར་བཟུང་གི་ཐོག་ནས་ང་ཚོ་ལ་ཞལ་བཞེས་བཟང་པོ་ཐོབ་བྱས་ད་སང་གནངས་ཉིན་ཀ་ད་ལྟ་ང་ཚོ་དེ་སྒྲུབ་ཞག་འགྲོ་བཞིན་པ་ཞིག་རེད། སོང་ཙང་གནངས་ཉིན་ཀ་བརྟན་བཞུགས་དངོས་གཞི་ཆགས་བསྡད་ཀྱི་ཡོད། སོང་ཙང་ད་རེས་དེ་ད་ང་རང་གིས་ད་ཤེས་པ་ལ་བྱས་པ་ཡིན་ན་ཧ་ལམ་ད་ཆ་ཕྲེང་མི་མང་གིས་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་ཡ་བརྟན་བཞུགས་ཕུལ་བ་འདི་ཐེངས་དང་པོ་ཆགས་བསྡད་ཀྱི་ཡོད་ས་རེད། སྤྱིར་བཏང་ད་ལྟ་ད་ཆ་ཕྲེང་པ་ང་རང་ཚོའི་གི་ད་བརྟན་བཞུགས་དེ་ནང་ལ་ཡ་ཆ་ཤས་ལེན་མཁན་དང་ཞལ་འདེབས་གནང་མཁན་ཧ་ལམ་ནང་མི་81་ཙམ་ཞིག་ཆགས་བསྡད་ཤག་བཙན་བྱོལ་ནང་ལ་ཡོད་པའི་གི། དེའི་ནང་ལ་ཡ་ད་སྤྱིར་བཏང་མི་འབོར་རྩིས་བྱས་པ་ཡིན་ན་200་ལྷག་ཅིག་མེད་ན་བསམ་བསམ་ཞིག་འདུག་ཨ་ནི་ད་ང་ཚོའི་གི་ད་རེ་བ་འདི་རེད། ད་རེས་ཆ་ཕྲེང་པ་ཚོའི་གི་བརྟན་བཞུགས་ཀྱི་གོ་སྐབས་ནི་བཟང་པོ་འདི་ཐོབ་ཡ་འདི་ད་ལོ་རྒྱུས་ནང་ལ་ཡ་ཅིག་དངོས་གནས་གནས་ཐུབ་ཡ་ཅིག་ལྷག་པར་དུ་ད་བོད་ནང་ལ་ཡོད་པའི་གཞིས་བཞུགས་ད་ཆ་ཕྲེང་པ་མི་མང་ཚོ་ལ་ཡ་དེ་འདྲའི་སྐྱབས་མགོན་རིན་པོ་ཆེ་ལ་ཡ་བརྟན་བཞུགས་ཕུལ་ཡ་གི་རང་དབང་དང་གོ་སྐབས་རྩ་བ་ནས་མེད་པ་འདི་ད་དངོས་ཡོད་གནས་ཚུལ་རང་རེད། ད་ངའི་བསམ་པ་ལ་ཡ་ད་རེས་ང་ཚོ་དེ་ཨ་ནི་ད་ཁོང་ཚོ་ཚང་མས་ཀྱི་ཚབ་ཞུས་བྱས། ཨ་ནི་ཆ་ཕྲེང་པའི་མི་མང་གིས་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་ཡ་བརྟན་བཞུགས་ཕུལ་ཡ་གི་ཨ་ནི་གོ་སྐབས་བཟང་པོ་ཐོབ་པ་འདིའི་ཐོག་ལ་ཡ་དངོས་གནས་དགའ་ཚོར་ཧ་ལས་པའི་ཆེན་པོ་ཞིག་སྐྱེས་ཡོད་པའི་ཅིག་ད་ང་ཚོས་ཡིད་ཆེས་དུ་ཞུ་བསྡད་ཀྱི་ཡོད། ད་ད་རིང་འདིའི་ནང་ལ་ཡ་ང་ཚོས་ཀྱི་ད་འབུལ་བའི་ནང་ལ་ཡ་ཨ་ནི་གཙོ་བོ་དེ་ད་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་ད་རིང་ང་ཚོ་ཆ་ཕྲེང་མི་མང་གི་བརྟན་བཞུགས་ཀྱི་དྲན་རྟེན་གྱི་ཆེད་དུ་རྣམ་རྒྱལ་མཆོད་རྟེན་མ་ཨིན་ཇི་22་བྱས་པ་ཅིག་འདི་བལ་ཡུལ་རང་ནས་ང་ཚོ་ད་བླུ་ཡོན་དུ་ཞུས་ཡོད། ཨ་ནི་དེ་དང་དེ་འདྲ་བའི་ཐུབ་དབང་སྐུ་རེད། ཚེ་ལྷ་རྣམ་གསུམ་ལ་སོགས་པའི་གི་ང་ཚོ་དུ་སྐུ་བླུ་ཡོན་ཞུས་བྱས་ད་རེས་བརྟན་བཞུགས་ནང་ལ་ཕུལ་ཡ་ཆགས་བསྡད་ཀྱི་ཡོད། ཨ་ནི་དེ་ག་ནང་བཞིན་ད་ང་རང་ཚོ་དེ་སྤྱིར་བཏང་དངོས་སུ་རང་ཨ་ནི་བརྟན་བཞུགས་དེ་ནང་ལ་ཡ་བཅར་མཁན་འདི་མི་གྲངས་81་ཆགས་ཀྱི་འདུག་སོང་ཙང་ཨ་ནི་ང་ཚོ་ཁུལ་ནས་ད་གང་ཐུབ་ཐུབ་ཅིག་རྒྱལ་བའི་གི་ཨ་ནི་མཚན་སྔགས་རེད། དེ་ག་ནང་བཞིན་ཨ་ནི་ཚེ་དཔག་མེད་ཀྱི་མཚན་སྔགས་རེད། ད་དེ་ཚོ་ད་ལྟ་གྲངས་ཀ་དེ་གསོག་སྒྲུབ་ཞུས་དང་ཞུ་བཞིན་པ་ཆགས་བསྡད་ཀྱི་ཡོད། ཕྱོགས་གཅིག་ནས་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་མཐོ་པོ་ཕེབས་པའི་ཐོག་ནས་ད་ང་ཚོའི་བོད་མི་ད་གཞིས་བྱེས་བོད་མི་ཚང་མས་ཀྱི་ད་བརྟན་བཞུགས་ཕུལ་ཡ་གི་ཐོག་ལ་ཡ་ད་གོ་སྐབས་ཟིན་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་ཡོད། འདི་ང་རང་ཚོའི་ཅིག་གི་འདི་ཕྱི་གཉིས་ཀྱི་སྐྱབས་གནས་ཙམ་མ་ཡིན་པའི་གི་བོད་རྒྱལ་ཁབ་དང་མི་རིགས་ཀྱི་ད་མཚོན་དོན་དང་སྲོག་རྩ་ལྟ་བུ་ཆགས་བསྡད་ཀྱི་ཡོད། འདི་སྒང་ལ་ཡ་ཁོང་ལ་ད་ཨ་ནི་ཅིག་ད་ཚོགས་པ་རེད། ཆོལ་ཁ་རེད། སྐྱིད་སྡུག་རེད། དེ་ག་ནང་བཞིན་ཅིག་ད་གཞུང་དང་མི་མང་ཡོངས་རྫོགས་ཀྱི་བརྟན་བཞུགས་ཕུལ་ཡ་གི་གོ་སྐབས་འདུག་ཟིན་བསྡད་དུས་སྒང་ལ་ཡ་ལྷག་པར་དུ་ད་ད་རེས་དེ་གོ་སྟོན་ད་སྟབས་འཁེལ་བྱས་ཨ་ནི་ང་རང་ཚོ་ཆ་ཕྲེང་མི་མང་གི་ཨ་ནི་བརྟན་བཞུགས་ཕུལ་ཡ་རག་པ་དེ་དངོས་གནས་ང་ཚོ་དགའ་ཚོར་ཆེན་པོ་ཞེ་པོ་བྱུང་སོང་། ལྷག་པར་དུ་ཨ་ནི་ཅིག་ད་ང་ཚོའི་གི་མངོན་འདོད་འདི་ད་དེ་སྔ་ལོ་མང་པོ་ཅིག་ནས་མངོན་འདོད་ཡོད་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ཆ་ཕྲེང་པ་གནས་སྟངས་འདི་ད་ང་བོད་མི་མང་ཞིག་གི་གནས་ཚུལ་ཤེས་བསྡད་ཀྱི་རེད། ཡིན་ནའི་ད་དད་ལྡན་ཆ་ཕྲེང་པ་མང་པོ་ཅིག་གིས་ད་འདས་པའི་ལོ་ཁ་ཤས་ཤིག་ནང་ལ་ཡ་ད་དེ་འདྲའི་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་བརྟན་བཞུགས་ཕུལ་ཡ་གི་ཨ་ནི་གོ་སྐབས་ཅིག་ཐོབ་ན་བསམ་བསྡད་མཁན་གཅིག་གཉིས་མ་རེད། མང་པོ་ཞིག་རེད་ཤག་སོང་ཙང་ད་དེ་རིང་ང་ཚོ་ཁྱོན་ཡོངས་བྱས་ཨ་ནི་ང་ཚོ་མི་མང་ནང་ཁུལ་ལ་ཡ་བཀའ་བསྡུར་གནང་བྱས་ཨ་ནི་ཚང་མས་ཀྱི་གྲོས་འཆམ་བྱུང་བྱས་ད་དད་ལྡན་པ་ཆ་ཕྲེང་པ་མི་མང་གིས་ད་རེས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་དེ་ཡང་གོ་སྟོན་གྱི་སྐབས་ལ་ཡ་ཨ་ནི་བརྟན་བཞུགས་ཕུལ་ཡ་རག་པ་དེ་ད་སྐལ་བ་བཟང་པོ་ཞེ་པོ་ཅིག་མ་ཅིག་ང་ཚོ་ངོས་འཛིན་ཞུ་གི་ཡོད། བརྟན་བཞུགས་དེ་ད་59་གོང་ནས་ཕུལ་གྱི་ཡོད་རེད། དགོན་པ། 59་ལ་སྐུ་མདུན་56་དུ་རྒྱ་གར་ཆིབས་བསྒྱུར་གནང་རོགས། དེ་ནས་ཕར་ཨ་ནི་དགོན་པ་ལ་ཆིབས་བསྒྱུར་གནང་། དགོན་པ་ལ་བདུན་ཕྲག་གཅིག་བཞུགས་བསྡད་བྱས། དེ་ནས་བྱས་དགོན་པ་ཁོ་རང་རྒྱལ་བ་ལྔ་པས་ཕྱག་བཏབ་སྐྱོར། དེ་ནས་བྱས་ལོ་རྟག་པར་ང་ཚོ་མ་གི་བོད་སེ་ར་མ་ནོར་བུ་གླིང་ག་བརྟན་བཞུགས་ཕུལ་ག་བཅར་དགོས་ལོ་རྟག་པར། ད་རྒྱ་གར་སླེབས་ནས་ཕལ་ཆེར་ཐེངས་མ་ལྔ་དྲུག་ཆགས་ཡོད་ཀྱི་རེད། དང་པོ་དང་པོ་རྡོ་རྗེ་གདན་ལ་གཟིམ་ཆུང་ནང་ལ་ཕུལ་ཡོད་རེད། དེ་ནས་ད་ཕལ་ཆེར་ལྔ་དྲུག་ཆགས་ཡོད་རེད། འོ་དེ་འདྲས་རེད། ད་དགོན་པ་ནས་སྐུ་ཞབས་བྱས་ན། སྤྱིར་བཏང་དགོན་པ་ལ་སྐུ་ཞབས་བྱས་ན་སེ་ར་དང་བསྡོམས་ནས་40་ཡས་ཡོད་རེད། དེ་བྱས་ད་ང་རང་ཚོ་དགོན་པ་ལ་བཀའ་དྲིན་ཅན་ད་རྒྱལ་བ་ལྔ་པས་ཨ་ནི་ཕྱག་བཏབ་གནང་། སྐུ་ཕྲེང་བདུན་པས་ཨ་ནི་ང་ཚོ་དགོན་པ་ལ་མ་ཎི་དུང་སྒྲུབ་ཚུགས་ཡས་ཡོད་རེད། འོ་དེ་བཙུགས་གནང་། དགོན་པ་ལ་ཇོ་རྩ་བཞག་གནང་། དེ་འདྲས་བྱས་ན་དེ་ནས་བྱས་ལོ་རྟག་པར་བོད་ཟླ་གཉིས་པའི་ནང་ལ་མ་ཎི་སྒྲུབ་ཚུགས། འོ་དེ་འདྲས་བྱས། གཙོ་བོ་ཁོ་རང་ད་སྐུ་ཚེ་ཚེ་སྒྲུབ་ཆེད་དུ་སྐུ་འདོན་གྱི་ཡོད་རེད་ལོ་རྟག་པར། ད་ང་ཚོ་ཕ་རི་མི་མང་ངོས་ནས་སྤྱིར་བཏང་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་བ་དེ་འདྲ་ད་བྱུང་མི་འདུག་སྟེ། ཡིན་ནའི་མི་མང་ང་རང་ཚོ་སྔོན་མ་ད་རྒན་གྲས་མང་པོ་ཅིག་གི་ཐུགས་ལ་ཡོད་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་དགོས་འདུག་དགོངས་ཚུལ་བྱུང་བྱས་ནས་གོ་བསྡུར་གནང་བྱས་ནས་དེ་ཆ་ཡིན་ནའི་དེ་འདྲའི་ཕྱག་རྟགས་མ་བཙུགས་པ་ལ་ལོ་འགའ་ཤས་འགོར་བསྡད་ཤག་བྱེད་དུས་ཟླ་ཉིན་ལོ་ནས་ང་ཚོ་གོ་བསྡུར་བྱུང་བྱས་ནས་ད་ང་ཚོ་རྒྱལ་བ་རིན་པོ་ཆེ་དགུང་ལོ་97 སྟབས་བསྟུན་བྱས་ནས་ང་ཚོའི་ཕ་རི་མི་མང་ངོས་ནས་ཅིག་བརྟན་བཞུགས་ཡིན་གཅིག་མིན་གཅིག་རྒྱལ་བ་རིན་པོ་ཆེ་ལ་བཀྱག་དགོས་ཀྱི་འདུག་བརྟན་བཞུགས་ཕུལ་དགོས་ཀྱི་འདུག་དེ་ཡང་ང་ཚོ་རྒྱལ་བ་རིན་པོ་ཆེ་ད་ད་ལྟ་བར་དུ་ཆོས་སྲིད་གཉིས་ཆའི་དབུ་མཛད་འགན་བཞེས་བྱས་ནས་བཀའ་དྲིན་ཆེན་པོ་བོད་མི་མང་སྤྱི་ལ་བཀའ་དྲིན་ཆེན་པོ་ཞེ་པོ་རེད། འདིའི་གི་བཀའ་དྲིན་རྗེས་དྲན་དེ་ད་སྟབས་བསྟུན་ནས་ང་ཚོ་གོ་སྟོན་དང་སྟབས་བསྟུན་ང་ཚོ་ཡིན་གཅིག་མིན་གཅིག་ཞུ་དགོས་འདུག་བསམ་སྟེ་ང་ཚོས་ལག་རྟགས་བྱུང་བྱས་ཚོགས་ཆུང་བཙུགས་བྱས་ནས་ང་ཚོ་ལག་རྟགས་བཏགས་ཐུབ་པ་བྱུང་སོང་ད་ལོ། ད་རིང་ང་ཚོ་བརྟན་བཞུགས་དེ་ཕ་རི་མི་མང་སྤྱི་གི་བརྟན་བཞུགས་ཐོག་མ་དེ་ཆགས་བསྡད་ཡོད་རེད། ཕ་རི་མི་མང་ད་ང་ཚོ་ཕྱི་རྒྱལ་དང་དེ་བར་ནས་རྒྱ་བལ་འབྲུག་གསུམ་ནང་ལ་ཕེབས་མཁན་བསྡོམས་པས་ད་ལྟ་བར་དུ་ང་ཚོ་དེ་120་ཙམ་ཞིག་འདུག་ད་ང་ཚོ་ད་རིང་ང་རང་ཚོ་དེ་ཕ་རི་མི་མང་གི་ད་ལྟ་བར་དུ་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་བརྟན་བཞུགས་ད་རིང་ལྟ་བུ་ཞུས་མ་ཐུབ་པ་དེ་ང་རང་ཚོ་ཕ་རི་གི་མི་མང་ལ་སྐལ་པ་བཟང་པོ་ཞིག་དང་ཨ་ནི་བསོད་བདེ་བསོད་ནམས་དང་ཅིག་ལས་དབང་གི་བཟང་པོ་ཞིག་རེད་པས། དེ་འདྲའི་ཅིག་དང་ཨ་ནི་ཆབས་ཅིག་ང་ཚོ་དེ་ཚོགས་པ་གསུམ་མཉམ་རུབ་དང་ད་རིང་བརྟན་བཞུགས་ཡ་ལྟ་བུ་ཞུ་དགོས་པ་དེ་ཞུ་ཡ་ཡིན།